གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་23་དང་། ཕྱི་ལོ་2022་ལོའི་ཟླ་བ་བདུན་པའི་ཚེས་21་རེས་གཟའ་ཕུར་བུ་རེད། དེ་རིང་གི་ལས་རིམ་ནང་སྦེལ་ཇམ་སྐུ་ཚབ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཡོ་རོབ་མཐུན་ཚོགས་ནང་གི་ཀ་ཏ་ལོ་ནི་ཡའི་གཞུང་གི་སྐུ་ཚབ་དང་མཇལ་འཕྲད་གནང་བའི་སྐོར་དང་། ཚན་རིག་དགེ་རྒན་རྣམས་ལ་ཚན་རྩིས་འཕྲུལ་གསུམ་གྱི་ཟབ་སྦྱོང་གནང་བའི་སྐོར། རྒྱལ་བའི་སྐུ་ཕྱྭ་མཚོན་པའི་བོད་ཀྱི་བསྟན་སྲིད་བདེ་ཐབས་སླད་ཞབས་རིམ་ཁག་ཅིག་གསོག་སྒྲུབ་དགོས་པའི་བཀའ་ལུང་ཕེབས་པའི་སྐོར། མོན་གྷོ་འདོད་རྒུ་གླིང་དུ་རིན་མེད་མིག་གི་བརྟག་དཔྱད་དང་གཤག་བཅོས་སྨན་སྒར་གོ་སྒྲིག་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་ཉིན་རེས་གཟའ་མིག་དམར་ཉིན་སྦེལ་ཇམ་སྐུ་ཚབ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཡོ་རོབ་མཐུན་ཚོགས་ནང་གི་ཀ་ཏ་ལོ་ནི་ཡའི་གཞུང་གི་སྐུ་ཚབ་སྐུ་ཞབས་གོར་ཁ་ནོར་ལགས་ཀྱི་ལས་ཁུངས་སུ་ཆེད་བཅར་གྱིས་ཁོང་དང་མཇལ་འཕྲད་ཞུས་གནང་འདུག་དེ་ཡང་མཇལ་འཕྲད་སྐབས་སྐུ་ཚབ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་ཀྱིས་2007་ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀ་ཏ་ལོ་ནི་ཡའི་གྲོས་ཚོགས་དང་སྦར་སི་ལོ་ན་བཅས་སུ་ཆིབས་བསྒྱུར་བསྐྱངས་མྱོང་ཡོད་པ་དང་། དེ་རྗེས་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རིམ་པ་ས་ཁུལ་དེར་ཕེབས་མྱོང་ཡོད་པ་སྐོར་ལ་དྲན་གསོ་ཞུས་པ་དང་འབྲེལ། རྒྱ་ནག་གཞུང་གིས་བོད་ནང་མུ་མཐུད་ནས་དྲག་གནོན་དང་ཆོས་དད་རང་དབང་རྡོག་རོལ་བཏང་བའི་རྐྱེན་གྱིས་ད་བར་བོད་མི་157་གྱིས་རང་ལུས་མེར་སྲེག་བཏང་ཡོད་པའི་གནས་སྟངས་ངོ་སྤྲོད་དང་། གཞན་ཡང་བོད་ནང་རྒྱ་ནག་གཞུང་གིས་མི་སེར་སྤེལ་ཡུལ་གྱི་གཏན་འཇགས་སློབ་གྲྭ་གསར་འཛུགས་ཀྱིས་བོད་ཀྱི་སྐད་ཡིག་རིག་གཞུང་དང་བཅས་པ་རྩ་མེད་གཏོང་རྩིས་བྱེད་ཀྱི་ཡོད་སྐོར་ངོ་སྤྲོད་བཅས་ཞུས་འདུག་སྐབས་དེར་སྐུ་ཞབས་གོར་ཁ་ནོར་ལགས་ཀྱིས་1990་ལོ་སྨད་དུ་ཁོང་རང་ཉིད་གྲོས་ཚོགས་འཐུས་མིའི་ཐུགས་འགན་བཞེས་བཞིན་པའི་སྐབས་སུ། ཡོ་རོབ་རང་དབང་མཐུན་ཚོགས་ཞེས་པ་གསར་འཛུགས་གནང་བའི་རིམ་པ་དང་། སྐབས་དེར་བོད་དོན་ཚོགས་པ་དང་ཡང་ཡང་འབྲེལ་བ་བྱུང་ཚུལ་ངོ་སྤྲོད་གནང་ཞིང་། སྐུ་ཚབ་རྣམ་གཉིས་ཀྱི་མཇལ་མོལ་དེ་ལྷུག་པོ་བྱུང་ཡོད་པ་རེད་འདུག་གཞི་རྩའི་སྦེལ་ཇམ་སྐུ་ཚབ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཡོ་རོབ་མཐུན་ཚོགས་ཀྱི་ཀ་ཏ་ལོ་ནི་ཡའི་གཞུང་གི་སྐུ་ཚབ་སྐུ་ཞབས་གོར་ཁ་ནོར་ལགས་དང་མཇལ་འཕྲད་བྱུང་བ་ཐོག་མ་ཡིན་པ་དང་། རེས་གཟའ་ཟླ་བའི་ཉིན་སྦེལ་ཇམ་སྐུ་ཚབ་དོན་གཅོད་ཀྱིས་ཁེ་ན་ཌའི་སྐུ་ཚབ་དང་ཡང་མཇལ་འཕྲད་བྱུང་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་ནས་བཟུང་སྟེ། ཉིན་གྲངས་ལྔའི་རིང་ལ་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་གཞི་རིམ་བར་མའི་ཚན་རིག་དགེ་རྒན་རྣམས་ལ་ཚན་རྩིས་འཕྲུལ་གསུམ་གྱི་ཟབ་སྦྱོང་ཞིག་གོ་སྒྲིག་གནང་ཡོད་པ་རེད། ལས་ཐོག་ཟབ་སྦྱོང་འདི་བཞིན་འདི་ག་ཧི་མ་ཅལ་མངའ་སྡེའི་པ་ལང་པུར་ས་ཁུལ་དུ་རྟེན་གཞི་བྱས་པའི་ཨ་བིཤ་ཀར་ཚན་རྩིས་དང་སྒྱུ་རྩལ་བསྟི་གནས་ཁང་དུ་ཚོགས་མུས་ཡིན་པ་དང་། ཟབ་སྦྱོང་འདི་བཞིན་ཤེས་རིག་ལས་ཁུངས་ཀྱི་ཚན་རིག་ཤེས་ཡོན་འགན་འཛིན་རྡོ་རྗེ་དབང་འདུས་ལགས་ཀྱི་འབྲེལ་མཐུད་འོག་ལ་ཨ་བིཤ་ཀར་བསྟི་གནས་ཁང་གི་ཁྱད་དོན་མི་སྣ་སྐུ་ཞབས་ཤ་རད་ཤར་མ་དང་ལྕམ་སྐུ་སང་དྷི་ཡ་གུབ་ཏ་གཉིས་ཀྱིས་ཟབ་ཁྲིད་གནང་བཞིན་པ་རེད་འདུག་ཟབ་སྦྱོང་འགོ་འཛུགས་ཉིན་ལ་ཤེས་རིག་ཚན་རིག་ཤེས་ཡོན་འགན་འཛིན་རྡོ་རྗེ་དབང་འདུས་ལགས་ཀྱིས། དགེ་རྒན་གྱི་ཤེས་ཡོན་སློབ་གསོ་དང་འབྲེལ་ཁྱད་ལས་ཡར་རྒྱས་ཀྱི་གལ་གནད་སྐོར་དང་། དེང་སྐབས་ཀྱི་ཤེས་ཡོན་སློབ་གསོའི་ལམ་ལུགས་ནང་དགེ་རྒན་རྣམ་པས་དུས་ཀྱི་འགྱུར་འགྲོས་དང་མཐུན་པའི་རང་རེའི་ཤེས་ཡོན་སློབ་གསོའི་ཁྱད་ལས་ཡར་རྒྱས་གཏོང་རྒྱུར་གལ་འགངས་ཆེན་པོ་ཡིན་པ་སོགས་གསུངས་གནང་འདུག་ཐེངས་འདིར་ཉིན་གྲངས་ལྔ་རིང་གི་དགེ་རྒན་གྱི་ཆེད་ལས་ཡར་རྒྱས་དང་འབྲེལ་བའི་ཟབ་སྦྱོང་ཐོག་ལ། སམ་བྷོ་ཊའི་གཏན་ཉིན་སློབ་གྲྭ་ཁག་ནས་ཚན་རིག་དགེ་རྒན་18་མཉམ་ཞུགས་གནང་འདུག་པ་མ་ཟད། དགེ་རྒན་མང་ཆེ་བར་དེ་ལྟ་བུའི་ཟབ་སྦྱོང་ཐོབ་པ་ཐོག་མ་ཡིན་པ་རེད་འདུག་ཟབ་སྦྱོང་འདིའི་དགོས་དམིགས་གཙོ་བོ་ནི་དགེ་རྒན་རྣམ་པས་སློབ་ཁྲིད་སྐབས་སུ་གསར་གཏོད་དང་ཐབས་ལམ་སྣ་ཚོགས་བརྒྱུད། སློབ་ཁྲིད་ཀྱི་དཔྱད་ཞིབ་བློ་ངོ་སྐྱེད་འཕེལ་ཡོང་ཐབས་དང་། སློབ་ཕྲུག་གི་ལུས་སེམས་གཉིས་པོ་སློབ་སྦྱོང་བྱེད་སྒོའི་ནང་ཇི་ལྟར་འཇུག་ཐུབ་ཐབས་ཆེད་དུ་ཡིན་པ་རེད་འདུག་ཁ་སང་རེས་གཟའ་ལྷག་པ་ཟབ་སྦྱོང་གི་ཉིན་གསུམ་པའི་ཚོགས་ཐུན་གཅིག་ལ། ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་དཔེ་དེབ་ཀྱི་རྩོམ་སྒྲིག་པའི་ཁོངས་སུ་ཡོད་པ། དགེ་བཤེས་བློ་བཟང་མཁས་མཆོག་ལགས་ཀྱིས་དཔེ་དེབ་ཀྱི་ནང་དོན་སྐོར་ལ་ངོ་སྤྲོད་དང་། དགེ་རྒན་རྣམ་པའི་དོགས་འདྲི་ཁག་ལ་དྲིས་ལན་སོགས་གནང་ཡོད་པ་རེད་འདུག་མུ་མཐུད་ཤེས་རིག་ལས་ཁུངས་ནས་བདུན་ཕྲག་རྗེས་མར་ཨང་རྩིས་དགེ་རྒན་རྣམས་ལ་ཡང་ཉིན་གྲངས་ལྔའི་རིང་ལ་ཟབ་སྦྱོང་དེ་ལྟ་བུ་འབུལ་རྒྱུ་ཡིན་པ་རེད་འདུག་ཉེ་དུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོར་གཞུང་འབྲེལ་དབྱར་གསོལ་སྤྱན་འདྲེན་ཞུས་པར། རྒྱལ་བའི་སྐུ་ཕྱྭ་དང་བོད་ཀྱི་བསྟན་སྲིད་བདེ་ཐབས། སྤྱི་མཐུན་བསོད་ནམས་གསོག་སྐྱེད། ད་ག་ནང་བཞིན་འབྱུང་བཞིའི་གནོད་ཚབས་ཟློག་ཐབས་བཅས་ཀྱི་ཆེད་དུ་ཞབས་རིམ་ཁག་ཅིག་གསོག་སྒྲུབ་དགོས་པའི་བཀའ་ལུང་ཕེབས་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཁ་སང་ཕྱི་ཟླ་བདུན་པའི་ཚེས་20་འཁོད་པའི་གསལ་བསྒྲགས་ཤིག་སྤེལ་གནང་བའི་ནང་། གོང་གསལ་རྒྱལ་བའི་སྐུ་ཕྱྭས་མཚོན་བོད་ཀྱི་བསྟན་སྲིད་བདེ་ཐབས་དང་། འབྱུང་བཞིའི་གནོད་འཚེ་ཟློག་ཐབས་བཅས་ལ་མི་མང་ཡོངས་ནས། མ་ཎི་ཡིག་དྲུག་དང་སྒྲོལ་མ་21་རྒྱལ་བའི་མཚན་སྔགས་གཟུངས་ཆེན་བདེན་པའི་རྔ་སྒྲ། བོན་སྐྱོང་ལྷ་སྲུང་གི་འཕྲིན་བསྐུལ། ཨུ་རྒྱན་འབྱུང་བཞིའི་ལྷ་མོའི་གསོལ་འདེབས་བཅས་གནད་སྨིན་གསོག་འདོན་དགོས་སྐོར་ཕེབས་འདུག་ལ། ཞབས་རིམ་སྒྲུབ་ཐོ་དེ་བཞིན་ཕྱི་ཟླ་8པའི་ཚེས་31ནང་ཚུད་ཆོས་རིག་ལས་ཁུངས་སུ་འབུལ་དགོས་པ་ཕེབས་གནང་འདུག། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་རིན་མེད་མིག་གི་བརྟག་དཔྱད་དང་གཤག་བཅོས་ཀྱི་སྨན་སྒར་ཞིག་གོ་སྒྲིག་གནང་འདུག། དེ་ཡང་བོད་ཀྱི་ཐེབས་རྩ་ནས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་བརྒྱུད་དཔལ་འབྱོར་མཐུན་འགྱུར་གྱིས་ས་གནས་སུ་འཕྲོད་བསྟེན་སྨན་ཁང་དང་ཨེམ་ཨེམ་ཇོ་ཤི་མིག་གི་སྨན་ཁང་གཉིས་ཟུང་འབྲེལ་ཐོག་ས་གནས་བོད་མི་གྲངས་59ལ་རིན་མེད་ཐོག་ནས་མིག་གི་བརྟག་དཔྱད་གནང་བ་མ་ཟད། ནད་པ་གྲངས་16ལ་མིག་དང་འབྲེལ་བའི་གཤག་བཅོས་བྱེད་དགོས་པ་གསུངས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་གཤམ་གྱི་དྲ་རྒྱའི་ཁག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།